དྲན། ངའི་ཡུ་ཊུབ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ཡོད་པའི་བོད་རིགས་སྤུན་ཟླ་དང་ཨ་ནི་གཞན་ཡང་ད་བོད་སྐད་སྐྱོན་མཁན་ཚང་མ། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། ད་ཁ་སང་ཡིན་ན་དེ་རིང་གི་ཆང་ག་ཚོད་བྱང་བ་རེད་བཏུང་ཡས། ཨ་ནི་ག་ཚོད་བཞག་རེད་དེ་ཤེས་སོང་། དེ་མ་ཤེས་གོང་དེ་རིང་གི་ཆང་གལ་ཆེན་པོ་ཡིན་པའི་གི་ཆང་རག་དེ་གལ་ཆེན་པོ་ཡིན་པ་དང་ག་འདྲ་བྱུང་མེད་དེ། མདོར་བསྡུས་འབེལ་འབེལ་ཞིག་ཞུ་ཆོག་པ་ཞིག་ད་ང་ཚོ་བོད་ལ་ཆང་རག་དེ་ག་འདྲ་དར་དེ་ཐོག་མ་ཐོག་མ་སུས་ཀྱིས་ཨ་ནི་འགོ་བརྩམས་ཡིན་ན་སུས་རྙེད་ན་སུས་བཏུང་ཡིན་ན་དེ་ལོ་རྒྱུས་དེ་འདྲ་མི་འདུག་བ། ཡིན་ན་ད་ག་རེ་ལབ་དགོས་ཟེར་སོང་ན། ང་རེ་འདི་བསམ་བཏང་ན། འབྲུ་བྱུང་བའི་སྐབས་དེ་ནས་ཨ་ནི་ཆང་དེ་བྱུང་ཡིན་པ་འདྲ་བསམ་པ་རེད་འདུག་དཔེ་ཡིན་ན་ཆང་གི་ཡབ་དེ་ནས་ཡིན། ཡུམ་དེ་གྲོ་ཡིན། ཨ་ནི་མ་རྒན་དང་། ཨ་ནི་འབྲས་དང་། དེ་ནས་ད་ད་ལྟ་ཀོ་ཏོ་དེ་ཚོ་ཨ་ནི་ཆུ་བོ་ཨ་ཞང་དང་ཨ་ཁུ་དང་ས་བོ་དེ་འདྲ་ཡིན་ཅེས་བྱས་དེ་བཤད་ཀྱི་འདུག་བ། བྱས་དེ་བོད་རང་ལ་རིམ་པས་དར་ཡོང་ཡིན་ཙང་ཨ་ནི་མ་བཏུང་གོང་དུ་དང་པོ་དེ་ཡལ་ག་རྒྱག་དགོས་ཀྱི་ཡོད་རེད། དེ་བོད་རང་དར་བས་ཡིན་ཙང་ཡལ་ག་རྒྱག་དགོས་ཀྱི་ཆགས་རེད། བརྒྱ་ཆ་ནག་པོ་100་ནས་ཡོང་ཙང་ཡལ་ག་མི་ཐོབ། བརྒྱ་ལ་ཡལ་ག་ཕལ་ཆེར་ཐོབ་གི་མེད་ཡིན་འདྲ། བྱས་ཙང་ད་ཆང་རག་དེ་ད་དེང་སང་ད་མང་པོ་འདུག་བ། ད་ང་རང་བོད་ལ་ད་ཨ་རག་དེ་ག་ཚོད་བོ་རག་ཟེར་གི་ཡོད་རེད་བ། ཨ་རག་ང་རང་སྦང་ཡོད་བོ་རག་ཟེར་གི་ཡོད་རེད་བ། དེ་དང་ཨ་ནི་ཆང་དེ་གཉིས་ད་ག་རེ་བྱས་ནས་བྱུང་ཟེར་ན་གོ་ཡི་དེ། ཨ་ནི་བོད་པ་ལ་ག་རེ་བྱས་ནས་གོ་གི་ཡོད་རེད་གོ་བ་དེ། ཨ་ནི་བཏུང་ཡས་ཙམ་མ་རེད། ལྷ་ཨོ་རྒྱན་པདྨའི་ཨ་ནི་ཚེས་བཅུ་བཏང་བའི་སྐབས་ལ་ཆང་རག་མེད་ན་རྒྱུ་འགྲིག་གི་མེད་མི་འདུག་བ། ཅེས་ཚེས་བཅུ་དེ་ལ་ཆང་རག་ངེས་པར་དུ་དགོས། ཨ་ནི་དེ་རིང་གི་སྲིད་པའི་རྒྱལ་མོ་དང་དཔལ་ལྡན་ལྷ་མོ་ཨ་ནི་ཕྱི་འབྱོར་དང་དེ་ཚོ་བསྐང་གསོ་བཏང་སྐབས་ལ་ཨ་ནི་བྱས་ཙང་ཆང་རག་དེ་དགོས། ད་དེ་ནི་གི་ད་ལྟ་ང་རང་ཚོ་བོད་ཐང་དེ་དགོན་པ་ཡོད་པ་བལ་ཡུལ་ནང་དེ་གི་སྐུ་མདུན་མཇལ་ཁ་འགྲོ་ན་ཚང་མས་ཨ་རག་ཁྱེར་འགྲོ་གི་རེད་བ། ད་གཞན་དག་ལ་ད་བལ་ཡུལ་ནང་ཨ་རག་ཁྱེར་འགྲོ་མི་འདུག་བ། དགོན་པ་དེ་བོད་ཡོང་ས་བྱས་ཙང་དགོན་པ་སོགས་དགོས་དུས་དེ་ཨ་རག་དེ་ངེས་པར་དགོས་ཆང་རག་དེ། འོ་བྱས་ཙང་ཆང་རག་དེ་གལ་ཆེན་པོ་རེད། ད་ཆང་རག་དེ་ཕན་ཐོགས་ག་རེ་ཡོད་རེད་བཏུང་ནས། དེ་གཅིག་ཡོད་རེད། ཨ་ནི་བོད་ལ་ད་སྔོན་ལ་ཆང་རག་དེ་བྱས་ཙང་ངས་དེ་ཁྱོན་ནས་དར་དེ་ཡོད་དེ་ཡིན་ན་ག་འདྲ་བྱས་གཏོང་གི་ཡོད་དང་ཐུགས་སྤྲོའི་སྐབས་ལ་ག་འདྲ་བྱུང་དེ་ལོ་རྒྱུས་དེ་གསལ་པོ་གང་མི་འདུག་བ། ད་བོད་པའི་ཐུགས་སྤྲོའི་སྐབས་ལ་ཨ་ནི་ཆང་རག་གཏོང་དགོས་ཡས་དེ་གཏོང་ཡས་ག་ནས་ད་ཕལ་ཆེར་ངས་དེ་རྩིས་བརྒྱབ་ན་དེ་ཡིན་པ་འདྲ། བསམ་ཡས་གཙུག་ལག་ཁང་བཞེངས་ཚར་ནས་ཀྱི་ཨ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་བསམ་ཡས་ཚང་མ་གྲུབ་འགྲོ། བྱས་ཙང་ཀ་ཐུགས་སྤྲོ་ཞེ་པོ་རྒྱ་ཆེན་པོ་ཞེ་པོ་བཏང་གི་ཡིན། ལོ་གཅིག་སོ་གཅིག་ཐུགས་སྤྲོ་བཏང་ཡིན། སྐྱིད་པོ་ཞེ་པོ་འབངས་མི་སེར་ཚང་མ་ཨ་ནི་ད་གདན་འདྲེན་ཞུས་བྱས་སྐད་བཏང་བྱས་ཙང་བྱས་ནས་ཀྱི་ཐུགས་སྤྲོ་བཏང་ཡིན་ཟེར། ད་དེ་བྱས་ན་ག་རེ་ག་རེ་བྱས་ན་ཡག་ཡོད་ཅེས། གུ་རུ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་འདུག་བ། ག་རེ་ག་རེ་ཡག་ད་སློབ་སྟོན་ཞུས་ཞུ་མ་རེད་པས། དེ་གུ་རུ་རིན་པོ་ཆེ་གིས་ད་དེ་འདྲའི་སྐྱིད་པོ་ཞེ་པོ་བཏང་ཡིན་ན་གཞན་དག་ཅིག་ཟ་ཡི་བཏུང་ཡི་ད་དུས་རྒྱུན་ནས་ཟས་བསྡད་ཀྱི་ཡོད་རེད། བཏུང་བསྡད་ཀྱི་ཡོད་རེད། ད་ཆང་རག་གལ་སྲིད་ཨ་རག་དང་དེ་ཡོད་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཞིག་ཡོད་རེད། དེ་མི་བག་དྲོ་བོ་སྔ་དྲོ་བོ་གཞས་ཞབས་བྲོ་ཚ་ཡོད་ལ་རྐང་པ་ཡང་འགྲོ་བས། ཨ་ནི་ཁ་བདེ་འགྲོ་བས། ཨ་ནི་དེ་འདྲ་དྲན་རྒྱུ་དགོད་འགྲོ་བས་མང་པོ་ཞེ་པོ་ཡོང་གི་རེད། བྱས་ཙང་ཨ་ནི་ཨ་རག་བྱུང་ན་ཡག་པོ་ཡོད་རེད་གསུངས་པ། དེ་འདྲའི་ཨ་ནི་ཨ་རག་ད་མི་འབངས་མི་སེར་ཚང་མ་གཏོང་ཡས་ད་རྒྱལ་བློན་ཚང་མ་གཏོང་ཨ་ནི་དེ་འདྲ་ག་རེ་ཟེར་དེ་རྒྱ་གར་ལ་ཡོད་རེད། ད་རྒྱ་གར་དང་རྒྱ་ནག་ལ་ཡོད་ཅེས་ཨ་ནི་དེ་འདྲ་ཁྱོག་ཚད་ཁྱོག་མ་ཟེར་མ་གལ་ཆེ་གི་མ་རེད། ཐུར་མ་སྒང་གི་མི་ཨ་ནི་ཆུ་བཏབ་ནས་བང་ཡིན་ན་མི་100་སོ་ད་ང་ ཨ་ནི་དེ་ར་སི་དེར་གདམ་གི་རེད། ཨ་ནི་དེ་ཚོ་བྱས་ནས་ཨ་ནི་རྒྱ་གར་དང་རྒྱ་ནག་ལ་བཏང་བྱས་ཨ་ནི་ཨ་རག་ཁྱེར་དམ་དེར་ཡོད་འདུག་དེ་འདྲ་ཁྱེར་བྱས་དཔེར་ན་བླུགས་བྱས་དཔག་བསམ་ཡས་ལ་ཨ་ནི། ད་དེ་དུས་ཁང་པ་ཞེ་དྲག་མེད་དུས་དབུ་གུར་ཡིན་གྱི་ར་བྱས་ཐང་དཀྱིལ་ཐུགས་སྤྲོ་བཏབ་བྱས་ཨ་ནི་ད་ལྟ་ང་ཚོ་བོད་པའི་ཆང་རག་མང་ཆེ་ཁ་ས་ཧ་ཡང་ནང་ལ་གི་ཨ་ནི་ཡལ་ག་བཏབ་བྱས་དེའི་ནང་དུ་ཨ་རག་ཆང་རག་ཚང་མ་དེར་བླུགས་ཨ་ནི་དེ་རིགས་ཞུས་དེ་ར་བྱས་ཙང་ད་དེ་འདྲ་ཞུས་བྱས་གཏོང་ཨ་ནི་གཞས་རྒྱབ་འགྲོ་ཐབས་ཅིག་ད། སྣང་བ་སྐྱིད་པོ་བྱས་བསྡད་བཞག་འདུག་གི་ཨ་ནི་དེ་ཅིག་ཨ་ནི་རི་ལིང་གི་ར་མ་རྒྱུག་ཤར་གློད་ཡོང་བྱས་ར་གི་ཨ་ནི་དེ་མི་མགོ་འཁོར་དེ་རིང་གོ་ལ་གི་ཨ་ནི་ཧ་ཡང་ན་ཁ་ཁྱེར་རི་གི་ཨ་ནི་ཆང་འཐུང་འདུག་ག་རི་ཆང་འཐུང་ས་ད་ར་སི་བྱས་ཨ་བྱས་མར་རི་ཡར་ལངས་བྱས་ཨ་ནི་སློང་མོ་ཚོ་ལབ་ད། བལྟས་དང་བལྟས་དང་ཕ་ག་ར་སི་ཤག་ར་སི་ཤག་ལབ་ད་བྱས་ཙང་དེ་རིང་གི་ཨ་ནི་ང་ཚོ་ར་སི་ཤག་ཟེར་ཡི་དེ་བྱུང་འདུག་བ། བྱས་ཙང་དེ་རེད། པ་ཆང་རག་དེ་ཇུ་གུ་ལ་ད་ག་ནས་དར་ཟེར་ན། ཆང་ཚ་རྒྱག་དུས་ཀྱི་མེ་དེ་མི་རུང་ཆགས་རེད། ཆང་ཚ་ཟེར་ན་ག་ཟེར་ན་ས་གཞི་ཚང་མ་ཆང་གིས་དབང་། དེ་ཚང་མ། ཆང་གི་དེ་ཉིན་མོ་དེ་ཆང་མ་གཏོགས་ཟེར་བའི་ས་གཞི་ཚང་མ་གཞན་དག་ཇུས་གཏོགས་མེད་པ་འདྲ་བོ་ཆགས་འགྲོ་རེད། བྱས་ཙང་ཆང་ཚ་རྒྱག་ག་ཡིན་ཙང་ཆང་ཚ། ཆང་ཚ་རྒྱག་རྒྱུ། དེ་ཉིན་མོ་དེ་ག་ཚོད་བཏུང་ན་ཨ་ནི་རྙོག་དྲ་བཤད་ཆོག་གི་ཡོད་མ་རེད། ཨ་ནི་དེ་ནི་གི་དེ་དུང་སྐྱུག་པ་སྐྱུག་ལ་གཡང་སྐྱུག་བྱས་ནི་གི་དེ་ཚིག་བྱས་ཙང་ཆང་ཚའི་སྐབས་ལ་མེད་དུ་མི་རུང་བ་གཅིག་ཀྱང་གི་དེ་ཆགས་འདུག་བ། ད་དེ་ནི་གི་དཔེ་ཡིན་ན་ངས་དེ་གོང་ཞུས་བྱས། ད་ལོ་ཙཱ་གིས་རྟགས་རྟེན་འབྲེལ་ཕྱེ་མར་ཆང་བུ་བཀྱག་སྐབས་ལ་ཆང་ཡིན་གཅིག་མིན་གཅིག་དེ་དགོས་འདུག་བ། ཆང་དེ་དགོས་འདུག་བ། དེ་ནི་དཔོན་པོ་ཕེབས་འོང་དུས་ཀྱི་ཨ་ནི་ཕེབས་དུས་ཀྱི་ཨ་ནི་ཕྱེ་མར་དགོས་ཡོད་རེད། ཨ་ནི་ཆང་དེ་དགོས་འདུག་བ། མཆོད་ཡས་དེ་གི་མ་ད་ག་ཆེན་ཕུ་ཐོར་བྱེད་ཡས་ཀྱི་མཆོད་ཆང་དེ་དགོས་འདུག་བ། པ་དེ་ནི་ཆང་དེ་ག་རེ་རེད་ཟེར་ན། གཅིག་ག་རེ་ཕན་ཐོགས་ཡོད་ཟེར་ན། མི་བློ་ཁོག་མེད་པ་ལ་ཨ་ནི་ཁོ་བློ་ཁོག་གི་རོགས་པ་བྱེད་མཁན། མི་བློ་ཁོག་ཞེ་དྲག་མེད་ན་ཆང་པེག་གཏོང་ཆང་ཁོ་བློ་ཁོག་ག་ལ་གང་འཚམ་སྐྱེས་བྱས་ཁོ་ག་རེ་བཤད་ཀྱི་ཡོད་ཟེར་ཁོ་ལབ་དགོས་ར་བྱས་ཙང་བློ་ཁོག་གི་ཕན་ཐོགས་ཡོད་རེད། པ་དེ་ནི་མི་སྐད་ཆ་ཞེ་དྲག་བཤད་མི་ཐུབ་མཁན། ཅིག་ཁ་ཚུམ་བྱས་བསམ་བཏང་བྱས་ཕར་དྲི་བ་ཞིག་བསྐུར་སོང་དེ་ལན་རྒྱབ་མཁན་བཤད་མི་དགོས། མཆོད་ཆང་དེ་ཡང་བཅུས་ཨ་ནི་ད་དེང་སང་པའི་ཅིག་དང་ཨ་ཁོ་ཞེས་དེ་འགྲོ་འདུག་བ། བྱས་ཙང་ཁོ་ཁ་གཏད་འགྲོ་གི་དེ་ཅིག་རེད། ཨ་ནི་གཞས་བཏང་བའི་སྐབས་ལ་གཞས་ཡག་པོ་ཡོད་ན་རང་གི་དེ་ཚོ་རང་ཧོན་ཐོར་རེ་མེད་ན་ད་གི་ཨ་ནི་ཆང་དེ་བཏུང་ངེ་བཏུང་ངེ་དེ་ནི་གཞས་བཏང་ཡིན་ན་ཁོ་དེ་ཨ་ནི་ཅིག་ད་སྐད་ཡག་ཏུ་ཡག་འགྲོ་གི་རེད། དེར་རྐང་པ་འགུལ་སྐྱོད་ཞེ་དྲག་རྒྱག་ལོ་རྒས་རེད། རྐང་པ་འགུལ་སྐྱོད་ཞེ་དྲག་རྒྱག་ན་ཆང་རག་དེ་བཏུང་ཡིན་ན་རྐང་པ་དེ་འགུལ་སྐྱོད་རྒྱག་ཡག་འགྲོ་རེད། པ་དེ་ནི་གི་ལམ་ལ་འགྲོ་དུས་ཀྱི་ད་མང་དྲགས་ན་སྐྱོན་ཡོད་རེད། ལམ་སྡུག་ཅག་ཞེ་པོ་བྱས་བྱས་ནང་བྱས་གཡང་གཟར་མེད་བསམ་བྱས་གཅིག་ཡོད་ན་ཆང་ཏོག་བཏུང་བྱས་ཕྱིན་བཞག་ན་ཤ་རྒྱགས་འགྲོ་ཤག་རེད། བྱས་ཙང་བོད་ལ་ན་ལམ་ཆང་ཟེར་གྱི་ཡོད་ར། ལམ་འགྲོ་དུས་ཀྱི་ལམ་འགྲོ་དུས་ལམ་ཆང་ཟེར་རེད། བྱས་ཙང་ད་དོ་བོ་གཅིག་པོ་ཞེ་པོ་ཁྱེར་བྱས་འགྲོ་ན་ཆང་རག་དེ་བཏུང་ན་ཁོ་གི་ཆང་ཁོ་གི་ཤུགས་བརྒྱབ་བྱས་ཁོ་ག་ལ་གང་འཚམ་ཅིག་ཕར་སྐྱེལ་འགྲོ་རེད། བྱས་ཙང་ཆང་དེ་སྡུག་ཅག་སྡུག་ཅག་ད་མ་རེད། ཡག་པོ་ཡང་ད་ག་ས་ན་དགོས་པ་དགོས་ངེས་ཅན་ཅིག་ཆང་རག་དེ་ཆགས་བསྡད་ཡོད་རེད་ཅེས་ངས་ཞུ་ཡས་དེ་ཡིན། ད་དེ་ནི་གི་དེ་ད་དུང་ཡོན་ཏན་གཞན་དག་དེ་འདྲ་ཡོད་གི་རེད་དེ། ད་དེ་ངས་ཁྱེད་རང་དྲན་མ་སོང་། བྱས་ཙང་ད་ཡང་ཆང་གི་ཡོན་ཏན་ཡོད་ཅེས་ཡང་བཏུང་ཚོད་ག་ས་མ་བརྒྱབ་བྱས་ད་ག་ཅུང་བཏུང་ཀྱང་ད་ཁོ་དཀའ་ངལ་ཞིག་ཡོད་རེད་བ། ཨ་ནི་དེ་ཡིན། ད་དེ་རིང་ལོ་རྒྱུས་དེ་ཙམ་ཆང་གི་ཨ་ནི་མཉེས་པོ་བྱུང་ན། ཨ་ནི་ཚང་མས་མཉེས་རྟགས་སྐྱོན། ཡང་དགའ་བོ་དེ་ཞེ་པོ་བྱུང་ན་ཁྱེད་ཚོ་དགའ་རྟགས་སྐྱོན། ད་དེ་ནི་གི་ཤེར་བྱུང་ན་ཤེར་གྱིས། ཡང་སབ་སི་ཀ་རབ་སྐྱོན་བྱུང་ན་སབ་སི་ཀ་རབ་སྐྱོན་བྱེད་རོགས་གནང་། ཁྱེད་ད་ངས་བྱས་བྱུང་དེ་ངས་ག་ཚོད་ཆང་རྒྱག་ག་དང་ག་ཚོད་ཆང་མེད་དེ་ད་རྗེས་མ་སྐྱོན་ཆོག་ཅེས་ཞུ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།